རྒྱལ་སྤྱིའི་གསར་འགྱུར་གསན་དགའ་བའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026་སྤྱི་ཟླ་7་པའི་ཚེས་15་རེས་གཟའ་ལྷག་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡིན་པས་ཐུགས་བསམ་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ཡིན་ན། དང་པོ་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་དང་པོ་དགོང་དག་ཡིན་ན་ཧྥ་རན་སི་དང་སི་པེན་རྩེད་བྱས་ཡིན་ན་སི་པེན་གྱིས་གཉིས་བླུགས་ཤག་ཧྥ་རན་སི་གིས་བླུགས་ཐུབ་མི་འདུག་བྱས་ཙང་སི་པེན་ལ་རྒྱལ་ཁ་ཐོབ་ཤག་ད་ལོ་2026་གི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་ནང་སི་པེན་དེ་ཡིན་ན་ཕའི་ནལ་ཟེར་བ་མཐའ་མའི་ནང་ལ་ཚུད་ཤག་བྱས་རྗེས། བྱས་ཙང་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་རྩེད་འགྲན་དེ་སྤྱི་ཟླ་7་པའི་ཚེས་19་གི་ཉིན་མོ་དེ་ལ་མཐའ་མཇུག་དེ་རེད་ས། རྗེས་ལ་ཡང་དབྱིན་ལན་དང་ཨར་ཇེན་ཊི་ན་ཅིག་རྩེད་བྱས་ཡིན་ན་ཁོ་གཉིས་གཉིས་སུ་ལ་རྒྱལ་ཁ་ཐོབ་ཡིན་ནའི་ལས་ཨ་ནི་སི་པེན་དང་རྩེད་ཀྱི་རེད། ཨ་ནི་སི་པེན་དང་རྩེད་བྱས་ཡིན་ན་ཨ་ནི་མཐའ་མའི་མཐའ་མཇུག་དེ་ཨ་ནི་རྒྱལ་ཁ་ཐོབ་པ་རེད་ས། འོ་དེ་འདྲ་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་དེ་ཡིན་ན་ང་རང་ཚོ་བོད་པའི་ལོ་རྒྱུས་རང་བཞིན་དང་ལྡན་པའི་གསར་འགྱུར་ཅིག་རེད་ཤག་རྣམ་པ་ཚོས་མཁྱེན་པ་ནང་བཞིན་འཛམ་གླིང་གི་རྩེད་རིགས་མང་པོའི་ནང་ནས་ཡིན་ན་རྐང་རྩེད་སྤོ་ལོ་དེ་ལ་དགའ་ཤོས་ཅིག་ཆགས་བསྡད་ཡོད་རེད་པ། དེ་ནང་བཞིན་གྱི་རྩེད་རིགས་ནང་ནས་ཡིན་ན་རྐང་རྩེད་སྤོ་ལོ་ཞེས་པ་དེ་ཡིན་ན་ཨང་དང་པོ་ཆགས་བསྡད་ཡོད་རེད། ད་ལྟའི་ཆ་ནས་ཡིན་ན་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་འདི་འགྲོ་དང་འགྲོ་བཞིན་པ་རེད། ང་ཚོ་བོད་རིགས་སྤུན་ཟླ་ཅིག་ཡིན་ན་ཡོ་རོབ་རྒྱལ་ཁབ་ཀྱི་འཐུས་མི་གནང་བྱས་ཡིན་ན་རྩེད་པ་དེ་ཡིན་ན་བོད་པའི་ལོ་རྒྱུས་རང་བཞིན་ལྡན་པ་ཅིག་ཆགས་བསྡད་ཤག་ད་ལྟ་བར་དུ་ཡིན་ན་བོད་པ་ཅིག་གིས་རྩེད་འགྲན་འདི་ནང་རྩེད་པ་དེ་ཡིན་ན་ཐོག་མ་དེ་ཆགས་བསྡད་ཤག་ང་ཚོའི་གི་རྒྱལ་སྤྱིའི་སྟེང་ལ་སྐད་གྲགས་ཤིན་ཏུ་ཆེ་བའི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་འདི་ནང་ལ་རྩེད་མོ་རྩེ་གནང་མཁན་ཆུ་བོ་ཚེ་དབང་ལགས་ཡིན་ན་སུད་སི་ལ་སྐྱེས་གནང་མཁན་རེད་ཤག་ཁོ་རང་བོད་པ་རེད་ཤག་ཁོ་རང་གི་པཱ་ལགས་ཀྱི་མཚན་ལ་ཡིན་ན་རྡོ་རྗེ་ཚེ་དབང་ལགས་རེད་ཤག་ཁོ་རང་ཡིན་ནའི་ལས་བོད་རིགས་རེད་ཤག་རེད་པ། ད་བོད་པའི་གི་སྤུ་གུ་ཅིག་རེད་ཤག་བྱས་བྱས་ཡིན་ན་ད་ལྟ་བོད་ནང་ལ་སྐད་གྲགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཤག་ཁོ་རང་དམིགས་བསལ་གྱི་བོད་ནང་གི་དྲ་གྲོགས་པ་ཟེར་མ་རེད་པས། དེ་ཁོ་རང་ཚོས་ཡིན་ན་ཨ་ནི་ཁོང་ལ་བསྟོད་པ་ཞེ་པོ་ཅིག་བཏང་གནང་བཞུགས་ཤག་ཁོ་རང་ཆ་མཚོན་པ་ཡིན་ན་སུད་སི་གི་མིཌ་ཕིལ་ཌར་ཟེར་འདུག་པ། འོ་འདི་རྩེ་གནང་མཁན་དེ་རེད་ཤག་ཆུ་བོ་ཚེ་དབང་ལགས་ཡིན་པ་ཡིན་ན་2006་གི་སྤྱི་ཟླ་12་པའི་ཚེས་9་གི་ཉིན་མོ་དེ་ལ་སྐྱེས་སྐྱོ་ཅིག་རེད་ཤག་སུད་སི་ལ། ད་ལོ་དགུང་ལོ་19་རེད་ཤག་གཟུགས་ཚད་དེ་ཡིན་ན་མི་ཊར་1.83་རེད་ཤག་ཁོ་རང་གིས་རྐང་རྩེད་སྤོ་ལོ་རྩེ་དུས་ཙམ་པ་ཡིན་ན་མིཌ་ཕིལ་ཌར་ལབ་ཞུ་དོ་འོ་འདི་རེད་ཤག་ད་ལྟའི་ཆ་ནས་ཡིན་ན་ཁོ་རང་གི་ཀ་ལབ་ཟེར་མ་རེད་པས། རུ་ཁག་དེ་ཡིན་ན་ཀ་ལབ་བྷར་ཇི་ལབ་ཞུ་དོ། ཁོ་རང་གི་ཨང་གྲངས་དེ་ཡིན་ན་16་དེ་རེད་ཤག་ད་ཁོ་རང་ཡིན་ན་བོད་ནང་ལ་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཤག་ལབ་ནས་བོད་རིགས་སྤུན་ཟླ་ཚང་མས་ཡིན་ན་དགའ་ཚོར་བྱེད་དགོས་པའི་མི་སྣ་ཅིག་ཆགས་བསྡད་ཤག་བྱས་ཙང་བོད་ནང་གི་སྤུན་ཟླ་ཚོས་ཁོང་དང་འབྲེལ་བའི་གཏམ་བཤད་ཞིག་གནང་ཤག་ད་ལྟ་བོད་རིགས་སྤུན་ཟླ་དར་རྒྱས་ནང་ལ་བརྙན་ཐུང་བཟོས་གནང་མཁན་བཀྲ་ནོར་ལགས་ཀྱིས་འདི་དང་འབྲེལ་བའི་བཀའ་མོལ་ཞིག་གནང་ཤག་འདི་གསན་རོགས་གནང་། ང་རང་ཚོ་ཨ་ནི་འཛམ་གླིང་ལ་སྐད་གྲགས་ཡོད་པའི་སྤོ་དཀར་ཨིམ་བྷ་ཕེ་དང་མཉམ་པོ་སྤོ་ལོ་རྒྱབ་ཡ་རེད་འདུག་བ། དེ་རིང་ལྷན་རྒྱས་ལ་ཡ་ང་ཚོ་བོད་པའི་ངོས་ནས་བཤད་སོང་ན་ལོ་རྒྱུས་རང་བཞིན་གྱི་གསར་འགྱུར་དང་ཡང་ན་གཏམ་བཟང་ཅིག་ཞུ་ཡ་ཡོད། རྣམ་པ་ལྷན་རྒྱས་ཚོས་མཁྱེན་གསལ་རེད། ད་ང་རང་ཚོ་རྐང་རྩེད་སྤོ་ལོ་ཟེར་སོང་ན་འཛམ་བུ་གླིང་གི་ལུས་རྩལ་གྱི་རྣམ་གྲངས་མང་པོའི་དཀྱིལ་ནས་ཨང་དང་པོ་དེ་ལ་ཡར་སླེབས་ཀྱི་ཡོད་རེད། ད་ལྟ་ཡིན་སོང་ནས་ང་རང་ཚོ་རྐང་རྩེད་སྤོ་ལོའི་གི་འཛམ་གླིང་བུམ་པའི་གི་འགྲན་བསྡུར་རྒྱབ་དང་རྒྱབ་བཞིན་པའི་སྒང་རེད། ད་རྣམ་པ་ལྷན་རྒྱས་ཚོས་མཁྱེན་གསལ་རེད། ང་ཚོ་བོད་པས་ཨ་ནི་གཅིག་གི་ཡོ་རོབ་ལ་ཡ་རྐང་རྩེད་སྤོ་ལོ་རྒྱབ་པ་ད་ག་ནང་བཞིན་གྱི་འཛམ་གླིང་གི་གར་སྟེགས་ཆེན་མོ་དེའི་ཐོག་ལ་ཡ་བོད་པས་རྐང་རྩེད་སྤོ་ལོ་རྒྱབ་ནས་སྐད་གྲགས་བཞག་པ་དེ་འདྲས་ད་ལྟ་བར་དུ་གོ་མྱོང་ཁྱོན་ནས་ཡོད་མ་རེད་ལ། ད་ལྟ་བར་དུ་སྤོ་ལོ་རྒྱབ་མཁན་རྩེ་གྲས་དེ་འདྲས་སྤྱིར་བཏང་ཐོན་མྱོང་ཟེར་ཡོད་མ་རེད། ད་ཡིན་ནའི་ལས་ང་རང་ཚོ་སུད་སི་ལན་ལ་ཡོད་པའི་གི་ཨ་ནི་ཚེ་དབང་ལགས་རེད་པ། ཕ་རྡོ་རྗེ་ཚེ་དབང་གི་བུ་ཚེ་དབང་། ཨ་ནི་དེང་སང་ཡིན་སོང་ན་སྐད་གྲགས་ཡུར་སྟོང་གསུམ་ཆོད་ཤག་ཁོང་གིས་དེའི་གོང་ལ་ཡང་ང་རང་ཚོ་ཨ་ནི་གཅིག་གི་སུད་སི་ལན་དུ་ནང་ཁུལ་ལ་རྒྱལ་ནང་ལ་ཡོད་པའི་གི་ཨ་ནི་རྐང་རྩེད་སྤོ་ལོའི་གི་མཉམ་འབྲེལ་རུ་ཁག་ནང་ལ་ཡོད་པའི་གི་ད་སུ་ལི་རི་དེའི་ནང་ལོགས་ལ་ཡང་སྤོ་ལོ་རྒྱབ་བྱས་སྐད་གྲགས་ཆོད་པ་དང་ད་ག་ནང་བཞིན་གྱི་སོ་སོའི་གི་ད་ག་འདྲ་ལབ་དགོས་རེད། སྤོ་རྩལ་དང་ད་ག་ནང་བཞིན་གྱི་སོ་སོའི་གི་ད་རིན་ཐང་དེ་མཐོ་རུ་བཏང་བྱས་བྱས། དེང་སང་ཡིན་སོང་ན་ང་རང་ཚོ་སྦེལ་ཇམ། སྦེལ་ཇམ་ལ་ཡང་ཡོད་པའི་གི་ང་རང་ཚོ་པུ་ལུ་རི་ཟེར་ཡག་གི་ཨ་ནི་རུ་ཁག་དེ་ཉོས་ཤག་རྣམ་པ་ལྷན་རྒྱས་ཚོ། ཉོས་བྱས་བྱས་པུ་ལུ་རི་ཟེར་ཡག་དེ་ག་རེ་རེད་ཟེར་སོང་ན་རྣམ་པ་ལྷན་རྒྱས་ཚོ། ད་ཅིག་གི་ཡོ་རོབ་ཀྱི་ནང་ལོགས་ལ་ཡ་ཨ་ནི་ཅིག་གི་ཐང་རིམ་གྱི་འགྲན་བསྡུར་རྒྱག་གི་ཡོད་པ། རྒྱ་སྐད་ནས་ཞུས་ན་ཨོ་ཀོན་ཞུ་གི་ཡོད་རེད། དེའི་གི་ནང་ལོགས་ལ་ཡ་ལོ་ལྟར་རེ་བཞིན་རྒྱབ་ཀྱི་ཡོད་པའི་གི་ཨ་ནི་ཅིག་གི་ང་ཚོ་རུ་ཁག་ཅིག་རེད། ཁ་ལབ་ཞུ་དགོས་རེད་པ། དེ་འདྲས་ཅིག་རེད་རྣམ་པ་ལྷན་རྒྱས་ཚོ། ཡོ་རོབ་ཀྱི་དེང་རབས་ཀྱི་འགྲན་བསྡུར་ཟེར་ཡ་དེ་ག་འདྲས་རེད་ཟེར་སོང་ན་རྣམ་པ་ལྷན་རྒྱས་ཚོ། ང་ཚོ་རྒྱུས་མངའ་ཡོད་པའི་གི་སྦར་སེ་ལོ་ན། ད་ག་ནང་བཞིན་གྱི་ཨ་ནི་ཅིག་གི་ཕ་རི་སན་ཇར་མན་དེ་ཚོ་ཚང་མ་ལོ་ཨ་ནི་ང་རང་ཚོ་ཡུ་རོབ་ཀྱི་དེང་རབས་ཀྱི་དེ་རིམ་གྲས་ནང་ལ་ཡོད་པ། ལྷག་པར་དུ་ཡིན་སོང་དེང་རབས་ཀྱི་རིམ་པ་དེའི་གི་ད་ང་རང་ཚོ་འགྲན་བསྡུར་དེའི་ནང་ལོགས་ལ་ང་རང་ཚོ་གི་རྒྱུས་མངའ་ཡོད་པའི་གི་ཨ་ནི་ཨམ་བྷ་ཕེ། ད་ག་ནང་བཞིན་གྱི་ཧ་ལན་ཌི་དེ་ཚོའི་གི་ཨ་ནི་སྤོ་ལོ་གར་ཚང་མ་ཡོད་པའི་གི་ང་རང་ཚོ་འགྲན་བསྡུར་ཅིག་རེད། བྱས་ཙང་དེ་ཡིན་དུས་ཙམ་པ་ང་ཚོ་བོད་པའི་ངོས་ནས་བཤད་སོང་ན་འདི་ལོ་རྒྱུས་ཀྱི་ཟིན་ཐོ་གསར་པ་ཅིག་རེད་ལ། ཨ་ནི་ཅིག་གི་ད་ལྟ་ང་རང་ཚོ་རྒྱལ་ནང་ལ་ཡང་ཡོད་པའི་གི་ཨ་ནི་ཕ་མ་མང་པོ་ཅིག་ལས་བུ་ཕྲུག་གི་ལུས་པོའི་གི་ད་ལུས་རྩལ་དང་ད་ག་ནང་བཞིན་གྱི་བུ་ཕྲུག་གི་དགའ་ཞེན་ལ་ཡང་མཐོང་ཆེན་བྱེད་དགོས་པའི་གསལ་བརྡ་ཅིག་བསྒྲགས་ཡོང་གི་ཡོད་རེད། རྣམ་པ་ལྷན་རྒྱས་ཚོ། བྱས་ཙང་ད་དེ་རིང་ནས་བྱས་བྱས་ང་ཚོ་བོད་རིགས་ཅིག་ཡིན་སོང་ན་ཨ་ནི་སོ་སོས་རྒྱབ་སྐྱོར་བྱེད་ཡག་གི་རུ་ཁག་དེ་རེད་བ། ཡུ་རོབ་ཀྱི་དེང་རབས་ཀྱི་མནའ་འབྲེལ་གྱི་འགྲན་བསྡུར་ནང་ལོགས་ལ་ཡང་རྒྱབ་སྐྱོར་བྱེད་ཡག་རུ་ཁག་དེ་ཨ་ནི་རྣམ་པ་ལྷན་རྒྱས་ཚོས་སྦེལ་ཇིམ་གྱི་ཨ་ནི་སྤོ་ལོ་རེད་ཟེར་ཡག་དེ་ཡིན། ད་གསར་འགྱུར་འདི་ཡིན་སོང་ན་ང་རང་ཚོ་བོད་པའི་ངོས་ནས་བཤད་ན་ལོ་རྒྱུས་རང་བཞིན་གྱི་དོན་ཆེན་ཅིག་རེད་ལ། དེ་བཞིན་དུ་ཨ་ནི་ཚེ་དབང་ཁོང་ཡིན་སོང་ན་ང་ཚོ་བོད་པའི་ངོས་ནས་བཤད་སོང་ན་གཟི་བརྗིད་དང་སྤོབས་པ་འདྲ་པོ་ཅིག་ཆགས་འགྲོ་གི་ཡོད་རེད་ལྷན་རྒྱས་ཚོ། དེ་འདྲ་ཡིན་དུས་ལྷན་རྒྱས་ནས་ང་རང་ཚོ་མུ་མཐུད་བྱས་ཨ་ནི་བོད་པའི་ཕོ་གསར་ཚེ་དབང་གི་རྐང་རྩེད་ལ་ཡང་ཨ་ནི་རེ་སྒུག་ཅིག་གནང་རོགས་ཞུ་གི་ཡིན། སྤུན་ཟླ་མང་པོ་ཅིག་གིས་བར་ལ་ག་རེ་མཆན་བྲིས་གནང་འདུག་ལབ་ཡིན་ན། 希望你走得更远 ཟེར། ཁྱེད་རང་ཡིན་ན་རྐང་རྩེད་སྤོ་ལོའི་གི་ཆེད་ལས་འདི་མང་ཐག་རིང་དུ་འགྲོ་ཐུབ་ཡ་ཅིག་ཡོད་རེད་པ། འོ་དེ་ཡོང་བ་ཤོག་ཟེར་སྨོན་ལམ་སྐྱོན་ཤག་དེ་ནས་རོགས་པ་ཅིག་གིས་ག་རེ་བྲིས་འདུག་ལབ་ཡིན་ན། 总算是有了自己人 ཟེར། ད་མཐའ་མའི་ཐག་གཅོད་སོ་སོའི་མི་ཅིག་འདུག་ཟེར་བ། 加油，次旺，请你在人类文明史上留下一段关于生活在雪山深处民族的光 ཟེར། ཁྱེད་རང་གིས་ད་མིའི་གི་ལོ་རྒྱུས་འདི་ནང་ཡིན་ན་ད་མཐོ་སྒང་སུ་ཡོད་པའི་མིའི་གི་ཨ་ནི་ལོ་རྒྱུས་གསར་པ་ཟིན་ཐོ་གསར་པ་ཞིག་བཀོད་རོགས་གནང་ཟེར་བ། འོད་ཟེར་དང་ལྡན་པ་阳光 ཟེར་བ། མི་རིགས་ཀྱི་འོད་ཟེར་དེ་ཁྱབ་པ་ཞིག་གནང་རོགས་གནང་ཟེར་བ། ཨ་ནི་ཚེ་དབང་ལ་ཤུགས་རྒྱབ་ལབ་དེ་ཤག་རོགས་པ་འདྲ་བྲིས་ཤག་རེད་བ། 次旺必须传记历史，必须支持。 ཁོ་རང་གི་ལོ་རྒྱུས་ཀྱི་ཟིན་ཐོའི་ནང་ལ་བཀོད་དགོས་རེད་ཟེར་བ། ཁོ་རང་ལ་རྒྱབ་སྐྱོར་ཡོད། ཡིན་གཅིག་མིན་གཅིག་ལྟ་ལབ་ཟེར་ཤག་ལྟད་མོ། 光听名字，次旺必须支持。 ཚེ་དབང་ལ་ནི་མིང་གོ་བ་ཙམ་གྱིས་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱེད་དགོས་རེད་ལབ། 真的太好了 ཟེར་དཔེ་ཡག་པོ་བྱུང་སོང་ལབ་ནི། བྱས་ཙང་སྤྱི་ཚོགས་དྲ་ལམ་ནང་རོགས་པ་མང་པོ་ཅིག་གིས་ཡིན་ནའི་ལས་བསྔགས་བརྗོད་ཀྱི་མེ་ཏོག་གཏོར་གནང་ཤག་སོང་། གཏམ་བཟང་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡིན་ན་ཧྥ་རན་སི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཁ་སང་སྤྱི་ཟླ་7པའི་ཚེས་14གི་ཉིན་མོ་དེ་ཡིན་ན་ཧྥ་རན་སི་གི་Bastille Day ལབ་ནས་སྲུང་བརྩི་གནང་གི་འདུག་དེ་ཡིན་ན་ཧྥ་རན་སི་སྔོན་མ་གི་French Revolution ཟེར་བ། ཧྥ་རན་སི་གི་གསར་བརྗེ་ཞིག་ལངས་མ་སོང་ངས་སྔོན་མ་སྤྱི་ལོ་789གི་སྤྱི་ཟླ་7པའི་ཚེས་14གི་ཉིན་མོ་དེ་ལ་ཡིན་ན་ཧྥ་རན་སི་གི་French Revolution ཟེར་བ། ད་རྒྱལ་པོ་དང་དེ་ཚོ་དབང་སྡུད་རྒྱུ་དེ་ཚོ་ཡིན་ན་མི་མང་དེ་ཚོ་སྒེར་ལངས་ཅིག་བྱེད་བྱེད་དུས་ཙམ་པ་ཡིན་ན་མི་མང་ཚང་མ་རང་དབང་དགོས་ཡོད་བྱས་བྱས། ཐོབ་ཐང་འདྲ་མཉམ་དགོས་ཡོད་ཟེར་བ། ཚང་མ་ལོ་གཅིག་མཚུངས་རེད་བྱས་བྱས། ཁོ་ཚོས་འཐབ་རྩོད་གནང་བྱས་ཡིན་ན་ད་ཧྥ་རན་སི་གི་རྒྱལ་པོ་དེ་ཚོ་མེད་པ་ཆགས་བྱས་ཡིན་ན་དམངས་གཙོའི་ལུང་པ་ཡག་པོ་ཅིག་ཆགས་པ་རེད། འོ་འདི་རྐྱེན་བྱས་ཡིན་ན་ལོ་ལྟར་རེ་བཞིན་སྤྱི་ཟླ་7པའི་ཚེས་14གི་ཉིན་མོ་དེ་ལ་France National Day ལབ་ནས་སྲུང་བརྩི་གནང་གི་ཡོད་རེད། ནམ་རྒྱུན་སྲུང་བརྩི་གནང་དུས་ཙམ་པ་ཡིན་ན་ཨ་ནི་ཧྥ་རན་སི་གི་གྲོང་ཁྱེར་ཆེ་ཤོས་ཕ་རི་སི་ཡོད་རེད་པ། འོ་འདི་ལ་དམག་དོན་ཁྲོམ་སྐོར་གནང་གི་ཡོད་རེད། ཨིན་སྐད་ནང་ཞུས་ན་a large military parade ཟེར་འདུག་པ། འོ་འདི་ཕ་རི་སི་གི་ས་ཆ་Champs Elysees ལབ་ཞིག་འདུག་འོ་འདི་ལ་ཧྥ་རན་སི་གི་སྲིད་འཛིན་ཁོང་བྱས། དེ་ནང་བཞིན་གྱི་international guest རྒྱལ་སྤྱིའི་གི་སྐུ་མགྲོན་མང་པོ་ཅིག་གདན་འདྲེན་ཞུས་བྱས་ཡིན་ན་ཕ་རི་སི་ལ་དམག་དོན་ཁྲོམ་སྐོར་གནང་གི་ཡོད་རེད། དེ་ནས་ཤོ་སྦག་སྙིང་རྗེ་མོ་འདི་འདྲ་མ་འདྲ་ཡོད་རེད་པ། འདི་སྤར་ཡ་བྱས་རེད་པ། དམིགས་བསལ་གྱི་Eiffel Tower སྐད་གྲགས་ཆེན་པོ་འདིའི་འཁྲིས་ལ་ཨ་ནི་ཤོ་སྦག་སྙིང་རྗེ་མོ་འདི་སྤར་གནང་གི་ཡོད་རེད། དེ་ནས་མི་མང་དེ་ཚོ་ཡིན་ན་ཨ་ནི་རྟེན་འབྲེལ་གནང་ཡ་བྱས། ཞལ་ལག་མཆོད་ཡ་བྱས། གཞས་བཏང་ཡ་བྱས། ཧྥ་རན་སི་རྒྱལ་ཡོངས་ཁོ་རང་གུང་སེང་བཏང་བྱས་ཡིན་ན་ཉིན་མོ་དེ་ཡིན་ན་སྐྱིད་པོ་བྱས་ནས་སྲུང་བརྩི་གནང་གི་ཡོད་རེད། ཨ་ནི་ཧྥ་རན་སི་གི་གནམ་གྲུ་ཡོད་རེད་པ། མཁའ་དམག་དེ་ཚོ་ཡིན་ནའི་ལས་འདྲ་མ་འདྲ་འཕུར་བྱས་ཡིན་ན་སྙིང་རྗེ་མོ་འདྲ་བཟོ་ཡ་ཡོད་རེད་པ། འོ་འདི་འདྲ་ཡང་གནང་གི་ཡོད་རེད། བྱས་ཙང་ཧྥ་རན་སི་གི་Bastille Day ལབ་དེ་ཡིན་ན་རང་དབང་གི་ཉིན་མོ་དང་གཅིག་པ་རེད། Independence Day ཟེར་འདུག་པ། འོ་འདི་འདྲའི་གཅིག་སྲུང་བརྩི་གནང་གི་ཡོད་རེད། ད་ཁ་སང་སྤྱི་ཟླ་7པའི་ཚེས་14གི་ཉིན་མོ་དེ་ལ་སྔོན་མ་བྱུང་མྱོང་མེད་སྐྱོ་ཅིག་ལོ་རྒྱུས་ཀྱི་ཟིན་ཐོ་གསར་པ་ཞིག་ག་རེ་བཀོད་གནང་འདུག་ལབ་ཡིན་ན། ལོ་ལྟར་རེ་བཞིན་ན་སྲུང་བརྩི་གནང་པའི་སྐབས་སུ་དམག་མི་གི་དམག་དོན་ཁྲོམ་སྐོར་གནང་གི་ཡོད་རེད་ཟེར་བ། ད་ཧྥ་རན་སི་གིས་ད་ལོ་ཡིན་ན་ཡུཀ་རེན་ལ་ཨ་ནི་འདི་གནང་བ་རེད། གོ་སྐབས་གནང་ཤག་ཡུཀ་རེན་གྱི་དམག་མི་ཡོད་མ་རེད་པས། འོ་འདི་ཕ་རི་སི་ལ་དམག་དོན་ཁྲོམ་སྐོར་གནང་ཡ་ཡོད་རེད་པ། ཧྥ་རན་སི་གི་ལོ་ལྟར་རེ་བཞིན་དམག་གི་ཁྲོམ་སྐོར་གནང་དུས་ཡིན་ན། ད་ད་ལོ་དམིགས་བསལ་བྱས་བྱས་ཡུཀ་རེན་གྱི་དམག་མི་དེ་ཚོ་ལ་གོ་སྐབས་གནང་བ་རེད་ཟེར་བ། ཡུཀ་རེན་གྱི་རྒྱལ་ཁབ་ལ། འོ་འདི་ཡིན་ན་ཐེངས་མ་དང་པོ་ཆགས་བསྡད་ཡོད་རེད། ད་འདི་ག་རེ་མཚོན་གྱི་འདུག་ལབ་ཡིན་ན་ཧྥ་རན་སི་གིས་ཡིན་ན་ཡུཀ་རེན་ལ་རྒྱབ་སྐྱོར་ཧང་སང་ཡོད་ཟེར་ནས་མཚོན་གྱི་ཡོད་རེད། འདི་ཧྥ་རན་སི་གཅིག་པུ་མིན་པ་བྱས་རྒྱལ་སྤྱི་ཁོ་རང་ལ་སྐད་གྲགས་ཁོ་རང་བཞག་ཡ་ཅིག་ཡོད་རེད་པ། འོ་ད་ཧྥ་རན་སི་གིས་ཡིན་ན་ཡུཀ་རེན་ལ་རྒྱབ་སྐྱོར་གནང་གི་འདུག་ད། ཡུཀ་རེན་ལ་ཡིན་ནའི་ལས་རྒྱབ་སྐྱོར་གནང་མཁན་ཧྥ་རན་སི་འདུག་ད་ཟེར། ཡུཀ་རེན་གྱི་རྒྱབ་ལ་ཡིན་ན་ཡུ་རོབ་ཁྱོན་ཡོངས་ཡོད་རེད་ད་ཟེར་བྱས་འདི་མཚོན་གྱི་ཡོད་རེད། འོ་འདུག་བྱས་ན་ད་ཡུཀ་རེན་གྱི་དམག་མི་25་འདུག་རེད་པ། ཁོ་རང་ཚོས་ཡིན་ན་ཨ་ནི་དམག་མི་གི་དམག་ཆས་གོན་གནང་བྱས་དམག་ཆས་སྤེལ་བྱས་ཡིན་ན་ཨ་ནི་མེ་མདའ་དེ་ཚོ་བསྣམས་བྱས། ཡུཀ་རེན་གྱི་རྒྱལ་དར་དེ་ཚོ་ཕྱག་ལ་བསྣམས་བྱས་ཡིན་ན་དམག་དོན་ཁྲོམ་སྐོར་གནང་ཤག་ཡུཀ་རེན་གྱི་གོ་མཚོན་དང་འདི་འདྲ་མ་འདྲ་ཡོད་རེད་པ། 500་ཡིན་ན་ཕ་གི་ལ་ཁྲོམ་སྟོན་གནང་ཤག་གལ་སྲིད་ད་ཡུཀ་རེན་རྒྱལ་ཁབ་དེའི་གི་སྐུ་ཚབ་བྱས་བྱས་རེད་པ། ཧྥ་རན་སི་གི་སྲིད་འཛིན་མེག་ཁྲོན་ཡོད་རེད་པ། ཁོང་གིས་ཡིན་ནའི་ལས་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཁོང་གདན་འདྲེན་ཞུས་ཡོད་རེད། གལ་སྲིད་ཀྱི་ཧྥ་རན་སི་རང་དབང་རག་པའི་ཉིན་མོ་དེ་སྲུང་བརྩི་གནང་པའི་སྐབས་སུ་ཡིན་ན་འདི་ནང་བཞིན་གྱི་ཨ་ནི་European leaders ཡུ་རོབ་ཀྱི་དཔོན་རིགས་མང་པོ་ཅིག་ཡིན་ནའི་ལས་གལ་སྲིད་སྐུ་མགྲོན་གཙོ་བོ་བྱས་བྱས་གདན་འདྲེན་ཞུས་ཡོད་རེད། ཡུཀ་རེན་གྱི་མཁའ་དམག་ཡོད་རེད་པ། གནམ་གྲུ་བཏང་མཁན་དེ་ཚོ་ཡིན་ནའི་ལས་ཁོང་ཚོའི་གི་མཁའ་དམག་2000་ཙམ་ཅིག་ཨ་ནི་གནམ་ལ་འཕུར་ཡས་ཅིག་ཡོད་མ་རེད་པས། འོ་འདི་འདྲས་བྱས་བྱས་ཡིན་ན་འགྲེམས་སྟོན་བྱས་ཡས་ཅིག་ཡོད་རེད་པ། དུས་ཆེན་དེ་འདི་འདྲས་སྲུང་བརྩི་བྱས་པ་རེད་ས། ཁ་སང་ཧྥ་རན་སི་ནང་ལོགས་ལ་རང་དབང་རག་པའི་ཉིན་མོ་དེ་སྲུང་བརྩི་གནང་ཡས་དང་དེའི་ནང་ལོགས་ལ་དམག་དོན་ཁྲོམ་སྐོར་གནང་ཡས་དེ་ཡིན་མིན་ན་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་ས། ཉེ་བའི་ལོ་དེའི་ནང་ལ་ཁ་སང་ཡིན་ན་ཧང་སང་གི་གྲ་རྒྱས་པོ་ཞེ་པོ་ཅིག་གནང་བ་རེད། འོ་འདི་འདྲས་ཧྥ་རན་སི་གིས་ཡིན་ན་ཡུཀ་རེན་ལ་རྒྱབ་སྐྱོར་གནང་བྱས་ཡིན་ན་གོ་སྐབས་ཧང་སང་བཟང་པོ་ཞིག་གནང་བའི་གཏམ་བཟང་ཞིག་འདུག་ཞུ་ཡིན། ཡང་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡིན་ན་ཧྥ་རན་སི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་དེ་ཡང་གཏམ་བཟང་ཅིག་རེད་ཤག་ཧྥ་རན་སི་དེ་ཡིན་ན་འཛམ་བུ་གླིང་ཁྱོན་ཡོངས་ནང་ལ་རྒྱལ་ཁབ་དང་པོ་ཐོག་མ་དེ་ཆགས་བསྡད་ཡོད་རེད། ག་རེ་བྱས་ནས་ཞུས་ན་ཧྥ་རན་སི་གིས་ཨ་ནི་སྒྲིག་གཞི་ཅིག་བཟོས་བྱས་རེད་པ། སུ་པར་མར་ཀེཊ་ཟེར་དུས་ཁྲོམ་ར་ཆེན་པོ་དེ་ཚོའི་ནང་ལོགས་ལ་ཁ་ལག་ཟས་རིགས་འདྲ་བཙོང་བྱས་བཙོང་གི་ཡོད་རེད་པ། ད་ཀུ་ཤུ་ཡིན་ནའི་འདྲ། ཁམ་བུ་ཡིན་ནའི་འདྲ། ཤ་ཡིན་ནའི་འདྲ། བག་ལེབ་ཡིན་ནའི་འདྲ། འབྲས་ཡིན་ནའི་འདྲ། གང་ཅིའི་ཐད་ནས་ད་དེ་ཚོ་བཙོང་བྱས་ཡིན་ན་ལྷག་མ་ལྷག་པ་ཡིན་ན་འོ་དེ་ཚོ་ལུང་པ་གཞན་པ་དེ་ཚོ་ཡིན་ན་གཡུག་བཞག་གི་ཡོད་རེད། ཧྥ་རན་སི་གིས་ཡིན་ན་སྒྲིག་གཞི་ཅིག་བཟོས་བྱས་ཡིན་ན་ལྷག་མ་ལྷག་སྐྱོ་དེ་ཚོ་གད་སྙིགས་ནང་མ་གཡུག་དེ་ཚོ་དགོས་མཁོ་ཡོད་སྐྱོ་གི་མི་ད་སྐྱབས་བཅོལ་བ་དང་ཉམ་ཐག་པ་མང་པོ་ཞིག་ཡོད་རེད་པ། འོ་དེ་ཚོ་སྤྲད་དགོས་རེད་ཟེར་བྱས་ཧྥ་རན་སི་གིས་སྒྲིག་གཞི་འདྲ་ཅིག་བཟོས་གནང་བ་རེད། དེ་ཡིན་ན་ཧྥ་རན་སི་གོ་ལ་ཁྱོན་ཡོངས་ལ་སྒྲིག་གཞི་འདྲ་བཟོས་གནང་མཁན་ཐོག་མ་དེ་ཆགས་བསྡད་ཡོད་རེད། དམིགས་བསལ་གྱིས་ད་ལྟ་སུ་པར་མར་ཀེཊ་ཟེར་བ་ཁྲོམ་ར་ཆེན་པོ་དེ་ཚོའི་ནང་ལ་ཡིན་ན་ཁ་ལག་བཟོས་བྱས་འགྱིག་ཤོག་འདྲ་ནང་བླུགས་བཞག་རྒྱུ་ཨ་ནི་བཙོང་མ་ཚར་བ་ཡིན་ན་གད་སྙིགས་ནང་གཡུག་ཆོག་མ་རེད། དེ་ཡིན་ན་མི་དེ་ཚོར་སྤྲད་དགོས་རེད། འཕྲོ་བརླག་བཏང་ཆོག་མ་རེད་ལབ་བསྡད་ཤག་འོ་དེ་ཨ་ནི་གལ་སྲིད་སྤྲད་པ་ཡིན་ནའི་ལས་ཁ་ལག་མིས་ཟ་ཐུབ་ཡ་ཡོད་རྒྱུ་གཟུགས་པོ་མ་གནོད་ཡ་འདྲ་ཡོད་རེད་པ། འོ་དེ་འདྲས་ཨ་ནི་ཁོ་ཚོས་ཀྱི་food bank ལབ་ཞུ་འདུག་རེད་པ། ཁ་ལག་བཞག་ས་ཅིག་འོ་འདི་ལ་བཞག་གི་རེད་ས། མི་དེ་ཚོ་ལེན་ཡ་ཡོད་ས། ད་ཡང་ཁ་ལག་རུལ་སྐྱོ་བཟོ་ད་ཟ་ཡ་མེད་སྐྱོ་དེ་ཚོ་ཡིན་ན་སེམས་ཅན་ལ་སྤྲད། ཡང་མེད་ན་energy production ཟེར་འདུག་པ། ཁ་ལག་དེ་ཚོ་ཡིན་ན་ནུས་ཤུགས་བཟོ་ཡ་ཅིག་ཡོད་རེད་པ། བེད་སྤྱོད་ཡང་བསྐྱར་བཏང་བྱས་ཨེ་འདྲས་བཟོ་དགོས་རེད། གལ་སྲིད་སུ་པར་མར་ཀེཊ་ཟེར་བ་ཁྲོམ་ར་ཆེན་པོ་དེ་ཚོ་ཡིན་ན་སྒྲིག་གཞི་དེ་ནས་འགལ་བ་ཡིན་ན་ཁོ་ཚོ་ལ་ཆད་པ་རྒྱག་གི་རེད་ས། ད་དེ་ཧྥ་རན་སི་གི་རྒྱལ་ཁབ་ཀྱིས་ག་རེ་བྱས་ནས་འདྲ་གནང་འདུག་ལབ་ཡིན་ན་ཁ་ལག་དེ་འཕྲོ་བརླག་བཏང་ཡ་དེ་ཉུང་བཏང་ཡ་ཅིག་བྱས་རེད་པ། དེ་ནས་ཁ་ལག་མང་པོ་ཡོད་སྐྱོ་ལྷག་སྐྱོ་དེ་ཚོ་ཡིན་ན་ཉམ་ཐག་ལ་ཕན་ཐོགས་ཡོང་ཡ་ཅིག་མེད་པས། སྐྱབས་བཅོལ་བ་དང་ཉམ་ཐག་པ་དེ་ཚོ་ལ་འོང་དུ་བྱས། དེ་ནས་གསུམ་པ་དེ་ཡིན་ན་ཁོར་ཡུག་ལ་སྲུང་སྐྱོབ་བྱེད་ཆེད་དུ་རེད་ས། ཁ་ལག་དང་ད་མང་པོ་ཅིག་འཕྲོ་བརླག་བཏང་བྱས་ཡིན་ན་ས་སྒང་ལ་གཡུག་བཞག་དུས་ཙམ་པ་ཡིན་ན་ཁོར་ཡུག་ལ་གཏོར་སྐྱོན་ཆེན་པོ་ཞིག་འགྲོ་གི་རེད། འོ་འདི་རྐྱེན་བྱས་ཡིན་ན་ཁ་ལག་ལྷག་མ་ལྷག་སྐྱོ་དེ་ཚོ་ཡིན་ན་མི་དགོས་མཁོ་ཅན་ལ་སྤྲད་དགོས་རེད་གསུངས་ཤག་རེད་པ། བྱས་ཙང་ཧྥ་རན་སི་གིས་ཡིན་ན་སྒྲིག་གཞི་འདྲ་ཅིག་བཟོས་གནང་འདུག་བ། བཟོས་གནང་སྐྱོ་དེ་ཡིན་ན་ད་ལྟ་རྒྱལ་ཁབ་མང་པོ་ཅིག་གིས་སྣང་བ་འགྲོ་བྱས་ཡིན་ན་ཨ་ནི་ཧྥ་རན་སི་དང་ནས་སྦྱང་ཡ་ཅིག་ཡོད་རེད་པ། ཁ་ལག་གི་ལས་འཆར་དེ་འདྲ་བཟོས་བྱས་ཡིན་ན་ཟ་ཁང་ཡིན་ནའི་འདྲ་ཁྲོམ་ར་ཆེན་པོ་ཡིན་ནའི་འདྲ་ཁ་ལག་ལྷག་སྐྱོ་དེ་ཚོ་ཡིན་ན་མི་ཉམ་ཐག་དང་དགོས་མཁོ་ཅན་ལ་གནང་དགོས་རེད། དེ་འདྲའི་ཧྥ་རན་སི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡིན་ན་ཡང་དབྱིན་ཇིའི་མངའ་ཁོངས་སུ་ཡོད་པའི་རྒྱལ་ཁབ་ཞིག་འདུག་རེད་པ། ས་ཆ་ཞིག་འདུག་དེའི་མིང་ལ་གིལ་བྷར་ཊ་ཟེར་གི། འོ་དེ་ཡིན་ན་ད་ལྟ་སི་པེན་དང་ཐག་ཉེ་པོ་ཞེ་པོ་ཅིག་ཡོད་ས་རེད་པ། ད་དབྱིན་ཇི་ལུང་པས་ཡིན་ན་སྒྲིག་གཞི་གསར་པ་བཅའ་ཁྲིམས་གསར་པ་ཅིག་བཟོས་བྱས་ཡིན་ན་སི་པེན་དང་གིལ་བྷར་ཊ་ཞེས་པའི་རྒྱལ་ཁབ་དེ་གཉིས་བར་ལ་ལུང་པ་དེ་གཉིས་བར་ལ་ཕར་ཚུར་འགྲོ་ཆོག་ཡ་ཡོད་རྒྱུ་ཅིག་ཡོད་རེད་པ། འོ་དེ་འདྲས་བྱེད་ཀྱི་ཡིན་ས། ས་མཚམས་སྒོ་ཕྱེ་ཡ་ཅིག་ཡོད་རེད་པ། འོ་དེ་ ད་དེ་བྱས་བྱས་ཡིན་ན་རྒྱལ་ཁབ་དེ་གཉིས་གཉིས་ཀ་ལོ་ལ་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད་ཟེར། ག་རེ་བྱས་ནས་ལབ་ཡིན་ན་ཁོང་ཚོ་ཚོང་རྒྱབ་ཡས་སོགས་དང་མི་དེ་ཚོ་ཕར་འགྲོ་ཚུར་བྱས་ལ་སྟབས་བདེ་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་པ། འོ་འདི་ད་ཡུ་རོབ་རྒྱལ་ཁབ་ནང་ལོགས་ཡིན་ན་ཡང་གཏམ་བཟང་ཅིག་རེད་ཤག་པ་ཏྲ་ཞེས་པ་དེ་ཡིན་ན་ག་འདྲ་རེད་འདུག་ཞུས་པ་ཡིན་ན། ད་ལྟ་དབྱིན་ཇི་ལུང་པའི་གི་British Overseas ཟེར་བ་Territory དབྱིན་ཇི་ལུང་པའི་མངའ་ཁོངས་སུ་ཡོད་པའི་ལུང་པ་ཅིག་རེད་ཤག་དེའི་ལྷོ་ཕྱོགས་ལ་ཡོད་པའི་ཕེ་ནི་སུ་ལ་ལབ་ཀྱི་ཡོད་རེད་པ། འོ་འདི་འཁྲིས་དེ་འདུག་རེད་པ། དེ་ནང་བཞིན་གྱི་ད་ལྟ་མེ་ཌི་ཊེ་རེ་ནི་ཡན་རྒྱ་མཚོ་ལབ་ཀྱི་ཡོད་རེད་པ། འོ་འདི་འཁྲིས་ལ་ཡོད་རེད། དེ་ནང་བཞིན་གྱི་སི་པེན་གྱི་ཨ་ནི་ས་མཚམས་ཆགས་བསྡད་ཡོད་ཀྱི་དབྱིན་ཇིའི་གི་མངའ་ཁོངས་སུ་ཡོད་པའི་རྒྱལ་ཁབ་ས་ཆ་ཅིག་རེད་ཤག་དེ་སྐད་གྲགས་ཆེན་པོ་དེ་ཡིན་ན་གིལ་བྷར་ཊར་ཞེས་པ་དེ་རྡོ་དང་ཆུ་དང་རྒྱ་མཚོ་དང་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་ཟེར། ཁོ་རང་ཚོ་ཡིན་ན་འདིར་ཤག་རང་སྲིད་རང་སྐྱོང་བྱེད་བསྡད་ཡོད་རེད་པ། དབྱིན་ཇི་ལུང་པས་འདི་མངའ་ཁོངས་སུ་ག་དུས་བསྡུས་འདུག་ལབ་ཡིན་ན་སྤྱི་ལོ་1713་ལོ་ལ་ཆིངས་ཡིག་ཅིག་བཀོད་བཞག་རེད་པ། ཆིངས་ཡིག་འདིའི་མིང་ལ་Treaty of Utrecht ཟེར་གི། འོ་འདི་བཀོད་བྱས་ཡིན་ན་ད་ལྟ་བར་དུ་ད་དབྱིན་ཇི་ལུང་པའི་མངའ་ཁོངས་སུ་ཡོད་པའི་རྒྱལ་ཁབ་ཅིག་ཆགས་བསྡད་ཤག་མཚམས་སྒོ་ཕྱེ་དེ་ལོ་118་རྗེས་ལ་གཞི་ནས་དབྱིན་ཇི་ལུང་པས་སྒོ་ཕྱེ་ཡོད་མ་རེད་པས། འོ་འདི་འདྲ་ཅིག་ཆགས་བསྡད་ཤག་སི་པེན་ནས་ཕ་གི་གིལ་བྷར་ཊར་ལབ་དེ་ལ་འགྲོ་ཆོག་རེད་ཟེར་བྱས་སི་པེན་གྱི་ས་མཚམས་ཅིག་ཆགས་བསྡད་ཡོད་རེད་ཟེར། ཨ་ནི་ས་ཆ་ཕ་གི་ནང་ལ་ཡིན་ན་མི་ཁྲི་4་ཙམ་ཞིག་གནས་སྡོད་བྱེད་བསྡད་ཡོད་རེད། དབྱིན་ཇི་ལུང་པ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡིན་ན་ད་ལྟ་རང་BBC་གསར་ཁང་ནང་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན་རྒྱ་ནག་གི་དཔལ་འབྱོར་དེ་ཡིན་ན་ཧང་སང་གི་ཉམས་རྒུད་ཆེན་པོ་ཞིག་འགྲོ་དང་འགྲོ་བཞིན་པ་རེད་ཞེས་བྱས་མཉམ་སྤྱོད་བྱས་ཤག་འདི་དང་འབྲེལ་བའི་གསར་འགྱུར་དེ་གསན་རོགས་གནང་། ད་ལྟ་BBC་གསར་ཁང་ནང་ག་རེ་བྲིས་འདུག་ལབ་ཡིན་ན། ད་ལོ་2026་གི་སྤྱི་ཟླ་4་པ་ནས་བྱས་ད་ལྟ་གི་སྤྱི་ཟླ་6་པ་ཡོད་རེད་པ། སྤྱི་ཟླ་6་པ་བར་དུ་གི་བསྡོམས་རྩིས་དེ་ཡིན་ན་དཔལ་འབྱོར་དེ་ཡིན་ན་ཧང་སང་གི་ཉམས་ཆག་ཆེན་པོ་ཅིག་འགྲོ་དང་འགྲོ་བཞིན་པ་རེད་ཤག་དམིགས་བསལ་གྱི་ད་ལྟ་རྒྱ་ནག་ནང་ལོགས་ལ་རྒྱལ་ནང་ཟེར་བ་domestic demand རྒྱལ་ནང་ནང་ལོགས་ཡོད་པའི་ད་ཚོང་རྒྱབ་ཡས་དང་མང་པོ་ཅིག་ཡོད་མ་རེད་པས། འོ་འདི་ཚོ་ལ་ཡིན་ན་དཔལ་འབྱོར་ཧང་སང་གི་སྐྱོ་པོ་ཅིག་ཆགས་བསྡད་ཡོད་རེད། དམིགས་བསལ་གྱི་ད་ལྟའི་ཆ་ནས་ད་ཨི་རན་དང་ཨ་རི་དམག་བརྒྱབ་པ་ནས་བྱས་ཡིན་ན་སྣུམ་དེའི་གོང་འཕར་ཡས་བྱས་བྱས་ཡིན་ན་ཨ་ནི་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། རྒྱ་ནག་གཅིག་པུ་མ་རེད་པ། གོ་ལ་ཁྱོན་ཡོངས་ལ། རྒྱ་ནག་དེ་ཡིན་ན་ཚོང་རྒྱབ་ཡས་དེ་རྒྱལ་ཁབ་གཞན་པ་ལ་དངོས་ཟོག་དབོར་འདྲེན་བྱས་བྱས་ཚོང་ཞེ་པོ་ཅིག་རྒྱག་གི་ཡོད་རེད་པ། རྒྱ་ནག་རྒྱལ་ཁབ་གཞན་པ་ལ་དངོས་ཟོག་དབོར་འདྲེན་བྱས་དེ་ཡིན་ནའི་ལས་ད་བྱེད་མ་ཐུབ་ཡས་ཅིག་ཡོད་རེད་པ། དམག་དེ་རྐྱེན་བྱས་ན་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། དེ་ནས་ཡིན་ན་སྲིད་འཛིན་ཁྲོམ་གྱིས་སྒོ་ཁྲལ་ཆེན་པོ་ཞིག་བརྒྱབ་བྱས་ཡིན་ན། ཨ་རིའི་ནང་ལོགས་ལ་བཟོ་གྲྭ་བཙུགས་ཡས་དང་བཟོ་ཚོང་ཁང་བཙུགས་ཡས་དང་ཨ་རིའི་གི་སོ་སོའི་གི་ཐོན་ཁུངས་བཟོ་ཡས་ཅིག་ཡོད་མ་རེད་པས། འོ་དེ་འདྲས་བྱས་བྱས་ཡིན་ན་རྒྱ་མིའི་གི་ཅ་ལག་མང་པོ་ཅིག་ཉོ་གི་མ་རེད་པ། སྒོ་ཁྲལ་ཆེ་དྲགས་ནས་ནས་རྒྱ་ནག་གི་བཟོ་གྲྭ་མང་པོ་ཅིག་ཡིན་ནའི་ལས་ཕྱིའི་རྒྱལ་ཁབ་ཨ་རི་བཟོ་འདྲ་བཏང་ཐུབ་ཀྱི་མ་རེད་ཟེར། དེ་ནས་ཡིན་ན་རྒྱ་གར་ཆ་མཚོན་པ་ཡིན་ན་ད་སྔོན་མ་ཡིན་ན་རྒྱ་གར་གྱི་ཡིན་ན་ཅ་ལག་མང་ཆེ་ཅིག་རྒྱ་ནག་ནས་དབོར་སླེབས་ཀྱི་ཡོད་རེད། ད་ད་ལྟའི་ཆ་ནས་ཡིན་ན་ཡང་མོ་དི་གི་སྲིད་ཇུས་གསར་པ་བཟོས་བྱས་ཡིན་ན་Make in India ན་ཟེར་དུས་རྒྱ་གར་རང་ལ་བཟོ་དགོས་ལབ་ཅ་ལག་ཅིག་བཟོས་བཞག་དུས་ཙམ་པ་ཡིན་ན་འཛད་སྤྱོད་པ་ཆེ་ཤོས་ཅིག་ཡང་ཉུང་འགྲོ་ཡ་ཅིག་ཡོད་རེད་པ། འོ་འདི་འདྲ་གི་དཀའ་ངལ་ཞིག་འཕྲད་ཡོད་རེད། རྒྱ་ནག་གི་དཔལ་འབྱོར་ཉམས་རྒུད་ཆེ་ཤོས་དེ་ཡིན་ན་སྤྱི་ལོ་1991་ནས་བྱས་ད་ལྟ་བར་དུ་ཡིན་ན་2026་གི་སྤྱི་ཟླ་4་པ་ནས་6་པ་དེའི་བར་དུ་ལ་ཨ་ནི་དཔལ་འབྱོར་ཉམས་རྒུད་ཆེ་ཤོས་ཅིག་ཡོད་རེད་པ། འོ་འདི་ཆགས་བསྡད་ཡོད་རེད། འོ་འདི་འདྲ་རྒྱ་ནག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་མཐའ་མ་དེ་ཡིན་ན། ཨ་རི་དང་ཨི་རག་གི་བར་ལ་ཡང་འབྲེལ་བ་ཡག་པོ་ཆགས་པ་རེད་ཟེར་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་དེ་ཡིན་ན་ཁ་སང་2026་གི་སྤྱི་ཟླ་7་པའི་ཚེས་14་གི་ཉིན་མོ་དེ་ལ་ཨ་རིའི་གི་སྲིད་འཛིན་ཁྲོམ་དང་ཨི་རག་གི་སྲིད་བློན་ཨ་ལི་ཨལ་ཛ་དི་ལབ་ཞིག་འདུག་འོ་འདི་ཕོ་བྲང་དཀར་པོ་ལ་མཇལ་འཕྲད་གནང་ཤག་མཇལ་འཕྲད་གནང་མ་ཟད་གསར་འགོད་གསལ་བསྒྲགས་ལ་ཡིན་ན་སྲིད་འཛིན་ཁྲོམ་ཁོ་རང་གིས་ཨི་རག་གི་སྲིད་བློན་ཨ་ལི་ཨལ་ཛ་དི་ཞེས་པ་དེ་ལ་བསྔགས་བརྗོད་ཚད་མེད་བཏང་གནང་སོང་། ཁོང་གིས་ག་རེ་གསུངས་སོང་ལབ་ཡིན་ན། ཨི་རག་གི་སྲིད་བློན་གསར་པ་དེ་འོས་འདེམས་བྱུང་བྱས་ཡིན་ན་ཁོ་རང་ཡིན་ན་དཔོན་རིགས་ཡག་པོ་ཅིག་རེད་ཟེར་བ། དེ་ནང་བཞིན་གྱི་རྒྱལ་སྤྱི་ཁོ་རང་སྒང་ལ་དཔོན་རིགས་ཡག་པོ་ཅིག་ཆགས་རེད། དེ་ནས་ཨི་རག་དང་ཨ་རིའི་བར་ལ་ཡིན་ན་ད་ཁོང་གི་དབུ་ཁྲིད་བར་ལ་ཨ་ནི་འབྲེལ་ལམ་ཡག་པོ་ཅིག་བཟོ་ཐུབ་ཀྱི་རེད་ཟེར། ད་ཁོ་གཉིས་གཉིས་ཀྱི་ཐུག་ཡས་ཀྱི་རྒྱུ་མཚན་གཙོ་བོ་དེ་ཡིན་ན་ཨ་རི་དང་ཨི་རག་བར་དུ་ལ་མཉམ་འབྲེལ་བྱས་དང་འབྲེལ་བ་ཡག་པོ་ཅིག་བཞག་ཡས་ཀྱི་ཆེད་དུ་རེད་ཟེར། དམིགས་བསལ་གྱི་ནུས་ཤུགས་བྱས་འཛུགས་སྐྲུན་བྱས་དཔལ་འབྱོར་ཡར་རྒྱས་བཏང་ཡ་ཡོད་མ་རེད་པས་ཨི་རག་ནང་ལོགས་ལ། འོ་འདི་ཨ་རི་ཡིན་ནའི་ལས་ཨི་རག་ནང་ལོགས་ལ་ཡིན་ན་མ་རྩ་ཆེན་པོ་བཞག་བྱས་ཡིན་ན་ཨི་རག་སྔོན་མ་ད་དམག་མང་པོ་བྱུང་བྱས་གཏོར་སྐྱོན་ཆེན་པོ་ཕྱིན་ཡོད་རེད་པ། འོ་འདི་ཚོ་ཡང་བསྐྱར་རྒྱབ་ཡས་ཡོད་རེད་པ། རི་བིལ་ཌིང་ཟེར་མ་རེད་པས། དེ་བྱས་དེ་ནས་ཨི་རག་གི་དཔལ་འབྱོར་ཡར་རྒྱས་བཏང་ཡ་ཅིག་བྱ་བ་དེ་བྱེད་ཀྱི་རེད་ཟེར། གཉིས་པ་དེ་ཡིན་ན་expand energy and oil ཨ་ནི་ཨི་རག་ནང་ལོགས་ལ་ཡིན་ན་ ཨི་རག་གི་སྣུམ་དང་གེས་ཡོད་རེད་པ། རླངས་རྫས་དེ་ཚོ་ཡིན་ན་ཨ་རི་ལ་དབོར་ཡས་ཡོད་རེད་པ། འོང་དེ་དེ་གཉིས་གཉིས་བར་དུ་ཡང་སྣུམ་དང་གེས་རླངས་རྫས་སྒང་ལ་ཚོང་མང་པོ་ཞེ་པོ་ཞིག་བརྒྱབ་ཡོད་རེད། ཨ་ནི་དམིགས་བསལ་གྱི་ཨི་རག་ནང་ལོགས་ལ་ཨ་རིས་ད་གློག་གི་དེ་འདྲའི་ལས་འཆར་འདྲ་མང་པོ་ཅིག་འཛུགས་སྐྲུན་བྱས་རེད། ཨི་རག་དང་ཨ་རི་བར་དུ་འབྲེལ་ལམ་ཡག་པོ་ཅིག་བཞག་ཡ་ཅིག་རེད། དམིགས་བསལ་གྱི་ཁོང་ཚོའི་བར་དུ་ལ་ནི་སྔོན་མ་ད་དམག་རྒྱབ་ཡས་སུ་ད་རྙོག་དྲ་མང་པོ་བཞག་ཡོད་རེད་པ། དེ་འདྲ་མེད་པ་བྱས་ཡིན་ན་ཨ་ནི་ཞི་བདེ་དང་དེ་འདྲའི་འབྲེལ་ལམ་ཡག་པོ་ཅིག་བཞག་ཡིན་ལབ་སྟེ། ཨ་རིས་ཨི་རག་ནང་ལོགས་ལ་དམག་དཔུང་འདྲ་མང་པོ་ཞིག་བཞག་ཡོད་རེད། འོང་དེ་ཚོ་ཡིན་ན་2026་གི་སྤྱི་ཟླ་9་པའི་ནང་ལ་ཚང་མ་ལོ་ཕྱིར་འཐེན་བྱས་ཡོད་མ་རེད་པས། ཨིན་སྐད་ནང་ཞུས་པ་ཡིན་ན། Two leaders discussed the planned withdrawal of US forces from Iraq ཟེར། ཨ་རི་གི་དམག་དཔུང་དེ་ཚོ་ཚང་མ་ལོ་ཡིན་ན་ཨི་རག་ནས་ཕྱིར་འཐེན་བྱས་ཡོད་རེད་པ། སོ་སོ་ཕ་ཡུལ་ལོག་འགྲོ་ཡོད་རེད་པ། ཨ་རི་ལ་འོང་དེ་འདྲས་བྱེད་ཀྱི་རེད། 2026་སྤྱི་ཟླ་9་པའི་ནང་ལ། Two countries would continue cooperating. ཨ་ནི་དམིགས་བསལ་གྱི་རྒྱལ་ཁབ་དེ་གཉིས་མཉམ་འབྲེལ་བྱས་བྱས་ཡིན་ན། ཨ་ནི་འཇིགས་སྐུལ་རིང་ལུགས་པ་མེད་པ་བཟོས་ཡོད་རེད་པ། བདེ་འཇགས་སྒང་ལ་མཉམ་འབྲེལ་བྱེད་ཀྱི་རེད་ཟེར། ད་ཁོ་གཉིས་གཉིས་ཞི་བདེ་བྱས། ཞི་བདེ་བྱས་བྱས་དྲག་སྤྱོད་མ་བྱས་ཡོད་རེད་པ། ཨི་རག་ནང་ལོགས་ལ་འཇིགས་སྐུལ་རིང་ལུགས་པའི་བྱ་སྤྱོད་སྤེལ་མཁན་དེ་ཚོ་ལ་ཨ་ནི་སྲིད་འཛིན་སྲིད་བློན་དེའི་གི་འགོ་ཁྲིད་འོག་ལ་འཇིགས་སྐུལ་གྱི་བྱ་སྤྱོད་སྤེལ་མ་བཅུག་ཡ་ཡོད་རེད་པ། འོང་དེ་འདྲས་བྱེད་ཀྱི་རེད་ཟེར། ལྔ་པ་དེ་ཡིན་ན། Support Iraq's new prime minister. ད་ལྟ་ཨི་རག་གི་སྲིད་བློན་གསར་པ་ཞིག་འདུག་ག་འོང་དེ་ལ་ཨ་རིས་ད་རྒྱབ་སྐྱོར་བྱས་ཡོད་རེད་པ། འོང་དེ་ཚུད་དགོས་རེད། ད་རྒྱུན་རིང་པོ་ཅིག་ཨ་རི་དང་ཨི་རག་བར་དུ་ལ་དཔེ་རྙོག་དྲ་ཆེན་པོ་བྱུང་ས་རེད་པ། ད་སྲིད་བློན་གསར་པ་ཞིག་སླེབས་དུས་ཙམ་པ་ཡིན་ན་སྲིད་འཛིན་ཁྲོམ་གྱིས་ཕོ་བྲང་དཀར་པོར་གདན་འདྲེན་ཞུས་བྱས་ཡིན་ན། ད་དེ་སྲིད་བློན་ཡག་པོ་ཅིག་རེད། ཨ་རི་དང་ཨི་རག་ནི་གྲོགས་པོ་འཆམ་པོ་བྱེད་ཀྱི་ཡིན་ལབ་སྟེ། སྲིད་འཛིན་ཁྲོམ་གྱིས་ཕོ་བྲང་དཀར་པོའི་ནང་མཇལ་འཕྲད་གནང་ཡ་གི་ཨི་རག་གི་སྲིད་བློན་གསར་པ་ཞིག་འདུག་ག་ཁོང་གི་མཚན་ལ་ཨ་ལི་ཨར་ཛ་དི་ཟེར་བ། ཁོ་རང་ཡིན་ན་ཨི་རག་གི་སྲིད་བློན་2026་གི་སྤྱི་ཟླ་5་པའི་ནང་འོས་འདེམས་བྱས་རྗེས་ཨ་ནི་ཕྱག་ལས་གནང་ཡ་འགོ་བཙུགས་ཤག་ཁོ་རང་གི་ཕྱག་ལས་དེ་ཡིན་ན་ཚོང་པ་ཅིག་རེད་ཟེར། ཁོ་རང་སྲིད་བློན་མ་གནང་གོང་ལ་ཡིན་ན་ཚོང་པ་ཅིག་རེད་ཟེར། དེ་ནས་དངུལ་ཁང་ནང་ལོགས་ལ་ལས་ཀ་བྱེད་མཁན་ཅིག་རེད། ཁོ་རང་ཆབ་སྲིད་ཀྱི་འདྲའི་ཕྱག་ལས་གནང་པའི་ཉམས་མྱོང་འདྲ་རྒྱུན་རིང་པོ་གང་ཡང་ཡོད་མ་རེད། ད་ཁོ་རང་ཡིན་ན་འདིར་འདུག་སྤྱི་ལོ་1986་ལ་སྐྱེས་སྐྱོ་རེད་ཤག་ཨི་རག་གི་བྷག་དཱད་ལབ་ས་ཆ་ཞིག་འདུག་འོང་དེ་ནང་ལོགས་ལ་ཁོ་རང་སྔོན་མ་གི་ལས་ཀ་དེ་ཡིན་ན་གོང་དུ་ཞུས་ཚར་ནང་བཞིན་དངུལ་ཁང་ནང་ལས་ཀ་བྱེད་མཁན་ཚོང་པ། འོང་དེ་ཅིག་རེད་ཤག་ད་ཁོ་རང་ཡིན་ན་སྲིད་བློན་གྱི་འོས་བསྡུ་སྒང་ལ་ཡར་བཞེངས་བྱས་ཡིན་ན་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། Fight corruption ཟེར་ལྐོག་ཟ་རུལ་སུངས་མེད་པ་བཟོ་གི་ཡིན་ཨི་རག་ནང་ལོགས་ལ་རེད་པ། དེ་ནས་ rebuild Iraq economy. ཨི་རག་གི་དཔལ་འབྱོར་དེ་ཡིན་ན་ཡང་བསྐྱར་བསྐྱར་གསོ་བྱེད་ཀྱི་ཡིན། ཕྱིའི་རྒྱལ་ཁབ་ཀྱི་དེ་འདྲ་མ་རྩ་བཞག་མཁན་ཨི་རག་ནང་ལོགས་ལ་འཚོལ་བྱས་རེད་པ། ཨ་ནི་ཨི་རག་གི་སྣུམ་བྱས་རླངས་རྫས་གེས་བྱས་གློག་དེ་ཚོ་བཙོང་ཡ་འབྱོར་བ་འོང་དེ་འདྲ་བྱེད་ཀྱི་ཡིན་བྱས་ཨ་ནི་ཡར་རྒྱས་གཏང་གི་ཡིན་ལབ་དེ་ཤག་ཨི་རག་དང་ཨ་རི་བར་ལ་འབྲེལ་ལམ་ཡག་པོ་ཅིག་བཞག་བྱས་ཡིན་ན། ཨ་ནི་པར་ཊི་ནར་ཟེར་བ་མཉམ་འབྲེལ་བྱེད་མཁན་ཅིག་བཟོ་གི་ཡིན། ཁོ་རང་གིས་འོང་དེ་འདྲ་གསུངས་ཙང་ཡིན་ན་ཁོ་རང་ལ་འོས་བསྡུ་དེ་ཐོབ་བྱས་ཡིན་ན་ཨ་ནི་ད་ལྟའི་ཆ་ནས་ཨི་རག་གི་སྲིད་བློན་དེ་ཆགས་པ་རེད། ཨ་ནི་2026་གི་སྤྱི་ཟླ་7་པའི་ཚེས་14་གི་ཉིན་མོ་དེ་ལ་ཡིན་ན་སྲིད་འཛིན་ཁྲོམ་གྱིས་ཨ་ནི་ཁོ་རང་ཕོ་བྲང་དཀར་པོར་གདན་འདྲེན་ཞུས་པ་རེད། འོང་དེ་ཡིན་ན་ད་ཨི་རག་དང་ཨ་རིའི་བར་ལ་འབྲེལ་ལམ་ཡག་པོ་ཅིག་བཞག་པ་དེ་འགོ་བཙུགས་དགོས་རེད་ས། འོང་དེ་འདྲ་ཨི་རག་དང་ཨ་རིའི་བར་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡ་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། བདེ་བྱང་གོ།